བཀྲ་ཤིས་བདེ་ལེགས། རྣམ་པ་ཚོས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གླེང་མོལ་ལས་རིམ་ལ་གཟིགས་གནང་གི་ཡོད་པ་རེད། ང་བསྟན་འཛིན་ནོར་གཡང་ཡིན། དེ་རིང་ཁ་སང་ཡིན་པ་ཡིན་ན་དེང་དུས་ཀྱི་རྒྱལ་སྤྱིའི་ཚད་ལྡན་གྱི་སློབ་སྦྱོང་གནང་མཁན་བོད་མི་ན་གཞོན་མང་དུ་འགྲོ་བཞིན་ཡོད་པ་མ་ཟད། ཤེས་ལྡན་ཅན་གྱི་ན་གཞོན་དེ་ཚོ་ཡིན་ན་རང་རང་སོ་སོའི་མི་ཚེའི་ལམ་ཁ་འདྲ་མིན་སྣ་ཚོགས་བྱས་ནས་ཤེས་ཡོན་གྱི་གོ་སྐབས་ཐོབ་ཡོད་པ་རེད། འཆི་མེད་སྒྲོལ་མ་ལགས་ནི་བོད་ཀྱི་འབྲོག་ཁུལ་དུ་ལོ་13་རིང་སློབ་སྦྱོང་གི་གོ་སྐབས་རྩ་བ་ནས་མི་བྱུང་བའི་བོད་མི་གཞོན་སྐྱེས་ཅིག་ཡིན་པ་ཡིན་ནའི། ད་དེང་སྐབས་ཨ་རིའི་ནང་སྙན་གྲགས་ཆེ་བའི་སློབ་སྦྱོང་གི་བྱ་དགའ་གེ་ཊི་མི་ལེ་ནི་ཡམ་སློབ་ཡོན་ཐོབ་མཁན་བོད་མི་དང་པོ་དེ་ཆགས་ཀྱི་ཡོད་པ་མ་ཟད། ཟླ་ཤས་སྔོན་འཆི་མེད་སྒྲོལ་མ་ལགས་སྐད་གྲགས་ཆེ་བའི་མི་ཌལ་བྷ་རི་སློབ་གྲྭ་ཆེན་མོ་ནས་ཐོན་རྗེས། ད་ལྟ་འཛིན་རིམ་10་པའི་དགེ་རྒན་གྱི་ཕྱག་ལས་གནང་བཞིན་ཡོད་པ་རེད་འདུག་དེ་རིང་འཆི་མེད་སྒྲོལ་མ་ལགས་སུ་ཁོང་གི་སློབ་སྦྱོང་གི་ཉམས་མྱོང་སོགས་ཀྱི་སྐོར་ལ་བཀའ་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་འཆི་མེད་སྒྲོལ་མ་ལགས། བཀྲ་ཤིས་བདེ་ལེགས་ནོར་གཡང་ལགས། བཀྲ་ཤིས་བདེ་ལེགས། ད་འཆི་མེད་སྒྲོལ་མ་ལགས་གོང་དུ་ཞུས་པ་ཡིན། ཁྱེད་རང་གེ་ཊི་མི་ལེ་ནི་ཡམ་སློབ་ཡོན་ཞེས་པའི་ད་ཨ་རིའི་ནང་ལ་སློབ་ཡོན་སྐད་གྲགས་ཆེན་པོ་དང་འགྲན་བསྡུར་ཆེན་པོ་འདི་འདྲའི་གི་སློབ་ཡོན་ཅིག་ཁྱེད་རང་2008་ལོ་ནང་ལ་སློབ་ཡོན་འདི་ཐོབ་འདུག་སློབ་ཡོན་འདི་ཡིན་པ་ཡིན་ན་སྤྱི་བཏང་ནས་ཨ་རིའི་ནང་གི་སློབ་ཕྲུག་འདི་ཚོས་ཅིག་སློབ་ཡོན་དེ་རག་ཡག་ལ་འགྲན་བསྡུར་ཆེན་པོ་དང་། ཨ་ནི་མང་ཆེ་བ་ཅིག་ད་ཁྱོན་བསྡོམས་ལོ་15་16་འདི་འདྲའི་ནང་སློབ་སྦྱོང་གནང་ནས། ཨ་ནི་ད་དུང་རག་ཡག་དེ་འདྲ་དཀའ་ལས་ཁག་པོ་ཡོད་ས་རེད། ཡིན་ནའི་ཁྱེད་རང་ཡིན་པ་ཡིན་ན་ཅིག་ཁྱོན་བསྡོམས་ལོ་5་ལས་སློབ་སྦྱོང་མེད་པ་བྱས་དེ་འདྲའི་གི་སློབ་ཡོན་དེ་འདྲ་ཐོབ་ར། ཨ་ནི་འདིའི་སྔོན་ནས་ད་ལོ་13་ཁྱེད་རང་ད་འབྲོག་ཁུལ་ནང་ལ་འཚར་ལོངས་བྱུང་ཡོད་དུས། འདིའི་སྐོར་ལ་ད་ཐོག་མར་བཀའ་འདྲི་ཞུ་འདོད་བྱུང་སོང་། ཨ་ནི་ཁྱེད་རང་གི་ད་ཆུང་དུས་ཀྱི་མི་ཚེ་དང་ཅིག་ཉིན་རེའི་འཚོ་བ་དང་ཅིག་འབྲོག་སའི་ནང་ད་འབྲོག་ཁུལ་ནང་ལ་འཚར་ལོངས་བྱུང་བའི་ཅིག་ག་འདྲ་ར་བྱུང་བ་ཡིན་ན། ཡ་ཡ། ཨ་ནི་ད་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་ལྟ་ང་རང་སྐྱེས་ས་ཡི་ས་ཆ་འདི་ཁམས་ལི་ཐང་ཨོ་ཐོག་གྲོང་ཁུག་གྲོང་པ་ཅིག་ལ་རེད། ཨ་ནི་ད་ལྟ་ད་འབྲོག་པ་གི་འཚོ་བ་སྐྱེལ་སྟངས་འདི་ད་བོད་རིགས་མང་པོ་ཅིག་གིས་ཧ་གོ་མདོག་ཁ་པོ་རེད། ད་འབྲོག་པ་ལ་ཅིག་ཡོད་ན་མེད་ན་གལ་ཆེ་ཤོས་དེ་ད་སེམས་ཅན་རེད། དུག་ལོག་གྱོན་ཡ་ཡིན་ན་རེད། ཟ་ཡ་ཡིན་ན་རེད། འཐུང་ཡ་ཡིན་ན་རེད། ཚང་མ་འབྲོག་པ་སེམས་ཅན་འགྲམ་ནས་རག་གོ་ར། ཨ་ནི་ང་རང་ཡིན་ན་ཆུང་དུས་ཅིག་ག་རེ་ཟེར། ད་ཁྱོད་རང་གིས་གོང་དུ་ཞུས་པ་ནང་བཞིན་ལོ་13་བར་དུ་ལ་འབྲོག་པའི་སྒང་ལ་ཨ་ནི་སེམས་ཅན་འཚོ་བྱས་ལུག་དང་ལོ་5་6་ཟིན་པ་དང་ཅིག་སོ་སོ་གི་རྐང་པ་གི་གོམ་པ་རྒྱབ་ཐུབ་པ་ཙམ་གྱི་ཅིག་ལ་བརྟེན་ནས་ད་ལྟ་ག་རེ་ཟེར་དགོས་རེད། སེམས་ཅན་དེ་འདྲ་འཚོ་ནས་འབྲོག་པ་སྒང་ལ་བསྡད་པ་རེད། ཨ་ནི་རྗེས་སུ་ལོ་13་12་13་རྗེས་ལ་ཨ་ནི་ཚུར་རྒྱ་གར་ལ་སློབ་སྦྱོང་བྱེད་ཡ་གོ་སྐབས་རག་རེད། ཨ་ལེ་ལགས་སོ། ཨ་ནི་ཁྱེད་རང་རྒྱ་གར་ལ་ག་དུས་ཕེབས་པ་ཡིན་ན། ད་ཡག་པོ་ཅིག་དྲན་གྱི་མི་འདུག་རྒྱ་གར་ལ་ཕལ་ཆེར་2001་ཡིན་ན་2000་ལོ་ཡང་གཅིག་རེད། ཁྱེད་རང་གཞི་ནས་ད་སློབ་སྦྱོང་གི་གོ་སྐབས་དང་པོ་དེ་ད་རྒྱ་གར་ལ་ཐོབ་རེད་པ། ལགས་རེད་ཨང་། ལགས་སོ། ཨ་ནི་ཕར་རྒྱ་གར་ནང་ལ་ཁྱེད་རང་སློབ་གྲྭ་ག་པ་ལ་ཕེབས་པ་ཡིན་ན། ཨ་ནི་ཅིག་དུས་ཡུན་ག་ཚོད་སློབ་སྦྱོང་གནང་བ་ཡིན་ན། སློབ་སྦྱོང་ག་རེ་ག་རེ་གནང་བ་ཡིན་ན། ད་རྒྱ་གར་ལ་དང་པོ་འགྲོ་དུས་ད་བོད་ནས་ཡོང་པའི་སྤུ་གུ་མང་ཆེ་འདྲ་བ་དང་ཅིག་ག་རེ་ཟེར་དགོས་རེད། TCV་ད་ལྟ་བོད་གཞུང་གི་སློབ་གྲྭ། ང་རང་འགྲོ་ས་འདི་བེ་ལ་ཀུ་པི་རེད་པ། ཨ་ནི་ད་ལྟ་བེ་ལ་ཀུ་པི་OC་ཟེར་ན་ད་Opportunity Class་ལབ་དང་ཨིན་ཇི་གི། ད་ལྟ་སྤུ་གུ་ལོ་དེ་རྒན་པ་དེ་ཚོ་ཅིག་དམིགས་བསལ་གྱི་གོ་སྐབས་དེ་འདྲ་སྤྲད་ས་གི་འཛིན་གྲྭ་ལོ་གཅིག་བསྡད། དེ་ནས་འཛིན་གྲྭ་OC་ནས་འཛིན་གྲྭ་གསུམ་པ་བར་དུ་འགྲོ་རེད། དེ་ནས་འཛིན་གྲྭ་གསུམ་པ་ནང་ལོགས་ལ་སྤྱིར་བཏང་གི་ད་སྡེ་ཚན་གཙོ་བོ་རོ་དེ་བོད་ཡིག་དང་ཨ་ནི་ཨིན་ཇི། ཨ་ནི་ཚན་རིག་ཨ་ནི་སྤྱི་ཚོགས་རིག་གནས། ཨ་ནི་ཨང་རྩིས། དོན་ཚན་བཞི་ལྔ་ཙམ་འདུག་པ། ཨ་ནི་དེ་བྱས་དེ་རྗེས་སུ་ཚུར་ཨ་རིར་སླེབས་ར། ལགས་སོ། ཨ་ནི་འཆི་མེད་སྒྲོལ་མ་ལགས། ཁྱེད་རང་གི་ད་མི་ཚེའི་ད་ལོ་རྒྱུས་འདྲ་བོ་ཅིག་ད་ད་ལྟ་རྒྱ་གར་ལ་ཚུར་ཕེབས་སྟངས་དང་དེ་འདྲའི་ཐོག་ལ་ཡང་ཨིན་ཇིའི་ནང་ལ་ཁྱེད་རང་གི་ཅིག་ད་ལྟ་མི་ཌལ་བྷ་རི་མཐོ་སློབ་ལ་མི་ཌལ་བྷ་རི་སློབ་གྲྭ་ཆེན་མོའི་ནང་ལ་ཡོད་པའི་སྐབས་ལ་ཁྱེད་རང་གསུང་སྐྱོར་ཞིག་འདུག་འོ་འདི་ད་ལྟ་ང་ཚོ་གཟིགས་རོགས་གནང་། I was a Tibetan yak herder in Tibet. I was an illiterate person who didn't know how to read, didn't even know how to hold a pen. When I was 7 or 8, I don't remember, my dad took me to this place where I saw, like, schools. You see kids running around and with book bags and reading aloud. I thought it was amazing. I thought, "I wish I could read," you know? It took 2 months to get to India, and you don't really survive unless you're taken care very well. I was lucky enough to put in the box because if you had to walk, you would get frostbites. It's cold, you don't have nothing to eat, basically. You walk in the evening time so the government officials won't catch you. So you don't have a passport, you're escaping illegally to the country. In the daytime, my guide would talk to certain people, like the truck driver, and then ask them to put me as a stuff. They would put me in the box, make holes where I can breathe, and then put in the truck in the daytime. I remember I got sick. Definitely being in the box, having nothing to eat, walking for 2 months almost. The trip, I would say, one of the hardest thing in my life. And some people didn't even survive. We had 30 people, but we ended up with 20 something. I was sent to that school. It's a boarding school. It's called the Tibetan Children Village. I used to hold pen with my whole five fingers on it. And my teacher, she would come and she'd be like, "No, Chime, you hold the pen like this," you know, and she would teach me how to hold in three fingers. And the first time when I wrote the alphabets in Tibetan, ཀ་ཁ་ག་ང, I just felt amazing. I don't know, I felt really good. ཨ་ནི་འཆི་མེད་སྒྲོལ་མ་ལགས། ད་ཁྱེད་རང་རྒྱ་གར་ལ་ད་ལོ་ཁ་ཤས་ཅིག་བཞུགས་ནས་འདི་ནས་ཡང་ཁྱེད་རང་ཡང་བསྐྱར་ད་ཨ་རིའི་ནང་ལ་ཨ་རིའི་མངའ་སྡེ་ནིའུ་ཡོག་ནང་ལ་ཚུར་ཕེབས་འདུག་ཨ་ནི་ཨ་རིའི་མངའ་སྡེ་ད་ནིའུ་ཡོག་ལ་ཡང་ས་ཆ་གསར་བ་ཡང་བསྐྱར་འགྲོ་ཅིག་ད་མི་ཚེ་གསར་བ་ཅིག་སྐྱེལ་དུས་ཁྱེད་རང་དཀའ་ལས་ག་འདྲས་རེ་བྱུང་པ་ཡིན་ན། སློབ་སྦྱོང་དང་འདི་འདྲ་གནང་ཡ་དེ་འདི་ཚོའི་ཐོག་ལ་ཡང་ཅིག་ཉམས་མྱོང་ག་འདྲས་རེ་བྱུང་པ་ཡིན་ན། ད་མི་ད་ས་ཆ་གསར་བ་རེད། ཨ་ནི་སྐད་རིགས་ཡིན་ན་ཚང་མ་གསར་བ་རེད། དབྱིན་སྐད་ཐོག་ནས། ཨ་ནི་རྒྱ་གར་ལ་ལོ་2་ཙམ་ཞིག་བསྡད། ལོ་2་དེ་བསྡད་པ་དེ་ལ་དབྱིན་སྐད་ཟེར་ཞེ་དྲག་གི་སྦྱང་ཡ་གི་གོ་སྐབས་རག་ཡོད་མ་རེད། མང་ཆེ་བོད་ཡིག་དེ་འདྲ་སྦྱང་ར། ཨ་ནི་ཚུར་སླེབས་དུས་སྤྱིར་བཏང་གི་ལོ་ཡིན་ན་དེ་ག་རེ་ཟེར་དགོས་རེད། ད་དབྱིན་ཇི་གི་ཐོག་ནས་འགྲོ་བ་ཡིན་ན་ཁོ་རང་ཚོ་གི་ལོ་ལ་དཔག་པའི་འཛིན་གྲྭ་ནང་བླུགས་འདུག་བ། ཅིག་སོ་སོ་གི་ང་རང་དེ་ཡོང་དུས་ད་ལོ་དེ་སླེབས་དུས་ལོ་14་15་ཟེར་ཚར། དེ་ནི་ཁོང་ཚོ་གི་ལམ་སང་ག་རེ་ཟེར་དགོས་རེད། ཅིག་ང་རང་བས་རྒྱ་གར་ལ་འཛིན་གྲྭ་3་པ་མ་ཤེས་ཚར་མ་རེད། དེ་སླེབས་དུས་ལམ་སང་ཅིག་འཛིན་གྲྭ་9་པ་དེ་འདྲས་འགྲོ་དགོས་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་བ། དེ་ནི་འདི་འདྲས་བྱས་ཏེ་ཁག་པོ་ཞེ་དྲག་འདུག་ག་རེ་ཟེར་ན་ང་རང་དེ་སྔོན་ལ་སློབ་གྲྭ་ཞེ་དྲག་འགྲོ་མྱོང་ཡོད་མ་རེད། ཨ་ནི་དེ་ལ་ཚུར་ཡོང་དུས་དེ་སྤུ་གུ་འཛིན་གྲྭ་ནང་ཡོད་པ་ཚང་མ་སོ་སོ་ཆུང་དུས་ནས་གོ་སྐབས་རག་རྒྱུ། གོ་སྐབས་བཟང་པོ་རག་རྒྱུ་དེ་འདྲ་སྤུ་གུ་མང་ཆེ་དེ་འདྲ་རེད། ཨ་ནི་དེ་མཉམ་དུ་ལ་ཅིག་ག་རེ་ཟེར་སྐད་རིགས་ཡིན་ན་གསར་པ་སྦྱང་། ཨ་ནི་སློབ་ཚན་ཚང་མ་གསར་པ་རེད། དེ་འདྲ་སྦྱང་ཡ་དཀའ་ལས་དངོས་གནས་དཔེ་མ་སྲིད་བྱུང་སོང་། ཡིན་ནའི་ཡང་ཅིག་ད་རྒན་ལགས་དང་སོ་སོ་གི་ནང་མི་དེ་ཚོ་བཀའ་དྲིན་གྱིས་ཅིག་རོགས་རམ་མང་པོ་ཞིག་བྱས་ནས་ང་རང་ཡིན་ན་དཔེ་དཀའ་ལས་རྒྱག་ཐུབ་ཡ་དང་དེ་འདྲ་བྱུང་སོང་། ཨ་ནི་ཅིག་སོ་སོ་དཀའ་ལས་བརྒྱབ་ནས་ཨ་ནི་ལ་གོ་སྐབས་བཟང་པོ་ཡོད་ཙང་ཨ་ནི་ཅིག་ག་ལ་སློབ་ཚན་དེ་ཚོ་ནས་སྦྱང་ཡ་དེ་ཚོ་ལས་སླ་པོ་བྱུང་སོང་། ཨ་ལེ་ལེ། ཨ་ནི་ཁྱེད་རང་ད་དཀའ་ལས་དངོས་གནས་བརྒྱབ་པ་གསལ་པོ་རེད་ཤག་གང་ཡིན་ཟེར་ན་ཁྱེད་རང་ད་འབྲོག་ཁུལ་ནང་ལ་ལོ་13་ཞིག་ད་སློབ་སྦྱོང་འདི་འདྲ་མེད་ནས་ཁྱེད་རང་ལོ་13་ད་འབྲོག་ཁུལ་ནང་ལ་ཁམས་ནང་ལ་འཚར་ལོངས་བྱུང་བ་རེད། དེ་ནས་ཡང་རྒྱ་གར་ལ་ཚུར་ཕེབས། ཨ་ནི་དེ་ནས་ཡང་གསར་པ་ད་ལོ་4་ནང་ལ་ཁྱེད་རང་གིས་ད་ལོ་13་གི་སློབ་སྦྱོང་གནང་འདུག་ཨ་ནི་འདི་བཀའ་འདྲི་ཞུ་འདོད་བྱུང་། ད་ཁྱེད་རང་གིས་ད་སློབ་སྦྱོང་འདི་འདྲས་ལ་ཧུར་བརྩོན་གནང་ཡ་ད་སློབ་སྦྱོང་འདི་འདྲས་ད་ཅིག་སྦྱང་ཡ་ལ་སེམས་ཤུགས་དང་སྙིང་རུས་འདི་ཁྱེད་རང་ག་ནས་བྱུང་བ་ཡིན་ན། ད་དང་པོ་ད་དངོས་གནས་ཅིག་ང་རང་གི་སྙིང་རུས་འདྲ་བོ་ག་རེ་ན། ད་དང་པོ་ང་རང་ཚོ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་བོད་མི་མང་པོ་ཅིག་སོ་སོ་གི་ཕ་ཡུལ་སོ་སོའི་ལུང་པ་སོ་སོའི་ཕ་མ་ཚང་མ་ཨ་ནི་བོད་ནང་ལོགས་ལ་བཞག་ནས་སོ་སོ་ད་སློབ་སྦྱོང་ཟེར་ཡ་དེ་སྦྱང་ག་ཡོང་ར། ཨ་ནི་ང་རང་ཆུང་དུས་ནས་སེམས་ནང་ལ་ད་ང་རང་འདི་ལུང་པ་གཞན་གྱི་ལུང་པ་ཅིག་ལ་འགྲོ་དགོས་ཡ་རྒྱུ་མཚན་འདི་ག་རེ་ཅིག་དྲན་བསམ་ན་སློབ་སྦྱོང་བྱེད་ག་འགྲོ་གི་ཡོད་ཟེར་སེམས་ནང་ང་རང་གི་ད་གུས་འདི་ཅིག་ག་རེ་ཟེར་དགོས་རེད། སེམས་ནང་ལ་ཤུགས་ཆེན་པོ་འགྲོ་གི་ཡོད། ད་དེ་འདྲའི་སེམས་ནང་སོ་སོ་ཆུང་དུས་ནས་ཡོད་དུས་ཅིག་སློབ་སྦྱོང་བྱས་ན་དཔེ་ད་ང་རང་གི་འདི་ངེད་རང་ལས་འགན་རེད། འདི་ང་བྱེད་ཡ་ཡོང་ཡ་གི་རྒྱུ་མཚན་འདྲ་བོ་འདི་ཆགས་བསྡད་རེད་ཟེར་སེམས་ནང་ལ་འདི་དྲན་དུས་སློབ་སྦྱོང་བྱས་ན་དཔེ་ཅིག་སློབ་སྦྱོང་འོ་འདི་དཀའ་ལས་ཁག་པོ་ཞེ་པོ་འདུག་ཟེར་ཡང་རེད་མི་འདུག་ཅིག་སློབ་སྦྱོང་བྱེད་དུས་དགའ་སྣང་འདྲ་བོ་ཅིག་སོ་སོ་གི་ཅིག་སློབ་ཚན་གསར་པ་འདི་འདྲས་ཅིག་སོ་སོ་ཧ་མ་གོ་ཡ་གོ་མ་མྱོང་ཡ་འདི་འདྲས་རྒན་ལགས་ཀྱིས་འདི་འདྲས་བསླབ་དུས་སྐྱོ་དེ་ཅིག་སེམས་ནང་དགའ་སྣང་དང་ཚོར་སྣང་ཅིག་མ་འདྲ་བ་འདི་འདྲས་བྱུང་སོང་། དེ་ནས་སློབ་སྦྱོང་ལ་སོ་སོ་གི་དགའ་སྣང་དང་ཚོར་སྣང་ཅིག་དོ་སྣང་འདྲ་བོ་ཡོད་དུས་ག་རེ་ཅིག་བྱས་པ་ཡིན་ན་དཔེ་སོ་སོ་སེམས་ནང་ལ་ཅིག་དཀའ་ངལ་མེད་རྒྱུ་འདྲ་བོ་དང་ཅིག་སོ་སོ་དགའ་ཡ་དེ་འདྲ་ཡོང་གི་འདུག་བ། དེ་ཡོང་ཚར་རྗེས་ལ་ཞེ་དྲག་དཀའ་ལས་མེད་པ་འདྲ་བོ་མཐོང་གི་འདུག་ང་རང་སེམས་ནང་། འཆི་མེད་སྒྲོལ་མ་ལགས། ཨ་ནི་ཁྱེད་རང་ཉེ་ཆར་ད་མི་ཌལ་བྷི་རི་ནས་སློབ་གྲྭ་ཐོན་འདུག་ཨ་ནི་མི་ཌལ་བྷི་རི་སློབ་གྲྭ་ཆེན་མོའི་ནང་ལ་ཁྱེད་རང་གིས་ཆབ་སྲིད་རིག་གནས་དང་ཡང་རྒྱ་སྐད་དེ་འདྲ་སྦྱངས་གནང་འདུག་ཨ་ནི་དམིགས་ཡུལ་ག་རེ་ལ་གཟིགས་ནས་ཁྱེད་རང་གིས་ད་ལོ་4་ཆབ་སྲིད་རིག་གནས་དང་ཡང་རྒྱ་སྐད་སྦྱངས་གནང་བ་ཡིན་ན། ད་ག་རེ་ད་དམིགས་ཡུལ་ལབ་ན་དམིགས་ཡུལ་འདི་ད་དངོས་གནས་ད་དུས་ཚོད་ཡིན་ན་འགྱུར་ལྡོག་འགྲོ་བཞིན་པ་རེད། ཨ་ནི་ག་རེ་ཡིན་ན་ང་རང་ཚོ་དམིགས་ཡུལ་ག་རེ་ཟིན་ན་དཔེ་ཅིག་འགྱུར་ལྡོག་མང་པོ་ཅིག་འགྲོ་གི་འདུག་ད་དཔེར་ན་ཆ་བཞག་ང་རང་དང་པོ་ཨ་རི་ལ་ཚུར་ཡོང་དུས་སེམས་ནང་ལོགས་ལ་སོ་སོ་ལུང་པའི་ནང་ལ་སྐྱེ་དམན་ཟེར་ཡ་བོད་མི་དེ་ཚོ་གི་འཚོ་བ་སྐྱེལ་སྟངས་དང་མྱོང་སྟངས་ལ་ལྟ་དུས་ད་ང་རང་སེམས་ནང་ལ་ད་ང་བོད་ལ་མར་འགྲོ་ནས་བོད་ནང་ལོགས་ལ་སྤྱིར་བཏང་གི་ཅིག་སྨན་ཁང་འདྲ་བོ་དེ་འདྲས་བཙུགས་བྱས་སྐྱེ་དམན་དེ་ཚོ་ད་སྤུ་གུ་སྐྱེ་དུས་ཀྱི་དཀའ་ངལ་ཞེ་པོ་ང་རང་ཆུང་དུས་མཐོང་མྱོང་ཡོད། དེ་འདྲས་ཀྱི་བྱེད་ཡ་གི་དང་པོ་ང་དམིགས་ཡུལ་ཡོད། དང་པོ་ཅིག་མཐོ་རིམ་སློབ་གྲྭ་མ་འགྲོ་སྔོན་ལ། དེ་རྗེས་སུ་མཐོ་རིམ་སློབ་གྲྭ་འགྲོ་དུས་ད་ག་རེ་མཐོང་རྒྱ་དང་ཐོས་རྒྱ་དེ་ཚོ་ཆེ་སུ་འགྲོ་དུས་སྤྱིར་བཏང་གི་ལུང་པ་གཞན་ནས་ཡོང་རྒྱུ་སྤུ་གུ་མང་པོ་ཅིག་ཐུག་དུས་ཨ་ནི་འཛམ་གླིང་གི་སྤྱི་ཚོགས་སྤྱིར་བཏང་གི་ད་འཛམ་གླིང་གི་གནས་སྟངས་འདྲ་བོ་ཅིག་ལྟ་དུས་དེ་གི་ད་དམིགས་ཡུལ་འདྲ་བོ་དེ་ཞེ་དྲག་འགྲུབ་ཐུབ་ཡག་གི་དེ་འདྲའི་ཁག་པོ་ཞེ་དྲག་ཆགས་འདུག་ཨ་ནི་སེམས་ནང་ལ་ད་ག་རེ་ན་བོད་ནང་ལ་མར་འགྲོ་ཡ་ད་ཅིག་བྱེད་ཡ་དེ་འདྲ་ཁག་པོ་ཆགས། དེ་ནི་ང་རང་བསམ་ལ་ད་དེ་ཡོང་ས་མ་རེད་བསམ་ནས་ཨ་ནི་ང་རང་གི་དམིགས་ཡུལ་དེ་དེ་ག་རེ་ཟེར་དགོས་རེད། མ་འདྲ་བ་གྱུར་པ་ཡིན། དེ་ཨ་ནི་རྗེས་སུ་ལ་ད་ལྟ་ཁྱོད་ལབ་པ་ནང་བཞིན་ཆབ་སྲིད་དང་ཨ་ནི་རྒྱ་ཡིག་སྦྱངས་པ་ཡིན། ཆབ་སྲིད་དང་རྒྱ་ཡིག་སྦྱངས་པ་ཡིན་ན་ངའི་སེམས་ནང་ལ་ག་རེ་དྲན་གྱི་འདུག་ལབ་ན། རྗེས་སུ་ལ་ཅིག་ག་རེ་ཟེར་དགོས་རེད། ད་ཨིན་ཇིའི་ནང་ལ་international relation དེ་འདྲ་ལ་ཅིག་མ་འོངས་པ་ལ་ལས་ཀ་བྱེད་ཀྱི་གོ་སྐབས་དེ་ནི་ཏེས་ངའི་གོ་སྐབས་ཏེས་ཡོད་རེད་བསམ་གྱི་འདུག་ཡིན་ནའི་ཅིག་བོད་ནང་ལ་མ་འགྲོ་ནས་ཡང་སློབ་གྲྭ་བཙུགས་ཡ་དེ་ལས་ཅིག་ག་རེ་དམིགས་ཡུལ་འགྲུབ་ཐུབ་ཡ་འདྲ་བོ་རེད་བསམ་ནས་ཨ་ནི་ངས་ད་ཆབ་སྲིད་དང་རྒྱ་ཡིག་སྦྱངས་ཡ་ཡིན། ལགས་སོ། ཨ་ནི་ཁྱེད་རང་གོང་དུ་ད་ཁྱེད་རང་གི་བུད་མེད་ཀྱི་གནད་དོན་འདི་འདྲའི་སྐོར་ལ་གསུང་གི་འདུག་ད་ཁྱེད་རང་བོད་པའི་བུ་མོ་ཅིག་ཡིན་པའི་ཆ་ནས་བུད་མེད་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་བོད་པའི་བུད་མེད་ཀྱི་ཅིག་ག་རེ་ལ་གདོང་ལེན་གནང་དགོས་རེད་བསམ་གྱི་འདུག་ཨ་ནི་ཅིག་གནད་དོན་ག་རེ་ལ་ཤུགས་རྒྱག་དགོས་རེད་དགོངས་ཀྱི་ཡོད་ན། ད་ད་ལྟ་བུད་མེད་ཀྱི་ང་ཚོ་སྤྱི་བཏང་གི་ད་སྔོན་མ་དང་མ་འདྲ་བའི་སྤྱི་ཚོགས་འགྱུར་བ་འགྲོ་བཞིན་པ་རེད། དེ་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་འགྱུར་ལྡོག་འགྲོ་གི་འདུག་བསམ་གྱི་འདུག་བུད་མེད་དེ་ཚོ་ཡིན་ན་ཅིག་འགན་དེ་ཚོ་འཁྱེར་ཡ་མང་ང་སྤྱི་ཚོགས་ནང་ལོགས་ལ་ཅིག་ཕྱི་ལོགས་འགྲོ་བྱས་ཞབས་ཕྱི་ཞུ་ཡ་དེ་ཚོ་མང་སུ་མང་སུ་བྱེད་ཀྱི་འདུག་ང་བྱེད་ཡ་མཐོང་གི་འདུག་ཨ་ནི་དེ་མུ་མཐུད་ནས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་འདུག་ང་ཚོ་སྔོན་མ་ཡིན་ན་ད་ག་རེ་ཟེར་དགོས་སྐྱེ་དམན་ཟེར་ཡ་དེ་ཅིག་ཐབ་ཚང་ནང་བསྡད་བྱས་ལས་ཀ་བྱས་ནང་མི་སྐྱོང་ནས་བསྡད་ཡ་ཅིག་ག་རེ་ལབ་དགོས་སེམས་ནང་ལ་དེ་འདྲའི་གི་ལྟ་སྟངས་འདུག་བ། ད་ང་རང་གི་སེམས་ནང་ལ་སྐྱེ་དམན་ལབ་ཡ་དེ་ཅིག་དེ་འདྲའི་མིན་པ་སོ་སོ་དངོས་གནས་ཀྱི་འཇོན་ཐང་ཡོད་པ་ཡིན་ན་སྤྱི་ཚོགས་ནང་ལ་མ་འགྲོ། སྤྱི་ཚོགས་ནང་ལ་སུ་བུད་མེད་ཡིན་ན་རེད་ཚང་མ་ཞབས་ཕྱི་ཞུ་ཡ་དེ་འདྲ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ལགས་སོ། ཨ་ནི་ཁྱེད་རང་ཡིན་པ་ཡིན་ན་ད་ད་ལྟ་འཛིན་གྲྭ་10པའི་དགེ་རྒན་ཨ་ནི་ཕྱག་ལས་གནང་གི་འདུག་སློབ་ཚན་ག་རེ་བསླབ་གནང་གི་ཡོད་པ་ཡིན་ན་ཨ་ནི་ཅིག་དགེ་རྒན་གྱི་ཕྱག་ལས་འདི་ད་ག་འདྲ་འདྲ་ཞིག་ད་ལྟ་འགྲོ་གི་འདུག་ད་ལྟ་ང་རང་ལས་ཀ་བྱས་དུས་ད་ག་རེ་ཟེར་ལྟེ་བ་འདྲ་བོ་འདི་ད་ལྟ་ང་འཛིན་གྲྭ་10པ་ལ་ད་ལྟ་ག་རེ་ཟེར་དགོས་འཛམ་གླིང་རྒྱལ་རབས་བསླབ་དགོས་ར། ཨ་ནི་ད་ལྟ་འདི་སྔོན་དེ་ལ་ང་འདི་སློབ་གྲྭ་འདི་ལ་Ashfield School ལ་འདི་ལ་Ashfield སློབ་གྲྭ་ར། མ་ཡོང་སྔོན་ལ་Connecticut ནང་ལོགས་ལ་Taft School ལ་ཅིག་ཡོད་རེད། དེ་ལ་དབྱར་ཁ་ང་རང་སློབ་གྲྭ་ཐོན་པ་དང་ལམ་སང་དེ་ལ་ཅིག་ཨིན་ཇི་བསླབ་ཕྱིན་པ་ད་ལྟ་རྒྱལ་ཁབ་གཞན་དག་ནས་སླེབས་རྒྱུའི་ཕྲུ་གུ་དེ་ཚོ་ལ་ཨིན་ཇི་བསླབ་བྱས། དེ་ནས་དེ་ལ་སླེབས་དེ་ཨིན་ཇི་བསླབ་ནས་དེ་ལ་སླེབས་དུས་ཏོག་ཙམ་ཕན་ཐོགས་སོང་། ག་རེ་ཟེར་ན་ང་འདི་སྔོན་ལ་ཉམས་མྱོང་ཏོག་ཙམ་ཡོད་རེད་བ། ད་དང་པོ་ཅིག་རྒྱལ་རབས་བསླབ་དུས་ད་དང་པོ་ང་ཚོ་སྤྱིར་བཏང་གི་རྒྱལ་རབས་བོད་ཀྱི་རྒྱལ་རབས་གཅིག་པོ་མིན་པ་འཛམ་གླིང་གི་རྒྱལ་རབས་ལབ་དུས་ད་ཨ་ཧྥེ་རི་ཁ་དང་རྒྱ་གར་དང་ཨ་ནི་རྒྱ་ནག་ད་རྒྱལ་རབས་གང་རྒྱལ་ཁབ་གང་ས་བསླབ་དུས་ད་ལོ་དང་པོ་དེ་དཀའ་ལས་ཏོག་ཙམ་འདུག་ག་རེ་ཟེར་ན་ང་རང་ཡིན་ན་པས་ཅིག་འཛམ་གླིང་གང་ས་སྐོར་གྱི་ཧ་གོ་མ་རེད་བ། ཨ་ནི་ཞོར་ཞོར་དུ་སྦྱང་གི་སྦྱང་གི་ལབ་ཡ་རེད་བ། འཆི་མེད་སྒྲོལ་མ་ལགས། ཨ་ནི་ཁྱེད་རང་མ་འོངས་པའི་འཆར་གཞི་ག་རེ་ཡིན་པ་ཡིན་ན། ད་མ་འོངས་པ་ལ་ཅིག་རྒྱུན་རིང་པོ་ལ་བསམ་བློ་བཏང་པ་ཡིན་ན། ད་ང་རང་འདི་ལ་བསྡད་ནས་ཅིག་ཕྲུ་གུ་ལ་སློབ་སྦྱོང་སྤྲད་སྟངས་དང་ཨ་ནི་ག་རེ་ཟེར་དགོས་རེད། ཅིག་སློབ་གྲྭ་འཛིན་སྐྱོང་བྱེད་ཡག་གི་དེ་འདྲ་སྦྱང་ཡག་གི་འདོད་པ་ཞིག་ཡོད། དེ་སྦྱངས་བྱས་ཨ་ནི་མ་འོངས་པ་ལ་ད་རྒྱུན་རིང་པོ་བསམ་བློ་བཏང་པ་ཡིན་ན་ང་རང་མ་བོད་བཙན་བྱོལ་གཞུང་ལ་ཡིན་ན་རེད། སྤྱིར་བཏང་གི་བོད་པ་སྤྱི་ཚོགས་ནང་ལོགས་ལ་ཕར་འགྲོ་བྱས་ནས་ཨ་ནི་སོ་སོ་གི་མི་རིགས་ལ་ཅིག་ག་རེ་ཞབས་ཕྱི་ཞུ་ཡག་གི་རེ་བ་ཆེན་པོ་ཞེ་དྲག་ཡོད། ཨ་ནི་ད་ག་རེ་ཟེར་དགོས་རེད། དུས་ཚོད་ལ་བརྟེན་ནས་ག་འདྲས་འདུག་ལྟ་རྒྱུ་ར། གལ་སྲིད་དགོས་པ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་འགྲོ་ཡག་གི་ད་ལྟ་འདོད་པ་ཞེ་དྲག་ཡོད། ནས་ད་དགོས་པ་ཡོད་མེད་ཡོད་ར། ལགས་སོ། ཨ་ནི་འཆི་མེད་སྒྲོལ་མ་ལགས། ད་ཁྱེད་རང་དངོས་གནས་མི་ཚེ་གསུམ་ཞིག་སྐྱེལ་བཞག་ཅིག་ད་འབྲོག་ཁུལ་ནང་ལ་སློབ་སྦྱོང་ལོ་13སློབ་སྦྱོང་མེད་པ་བྱས། དེ་ནས་ཡང་ཁྱེད་རང་རྒྱ་གར་ནང་ལ་ལོ་གཉིས་སློབ་སྦྱོང་གནང་བྱས། དེ་ནས་ཨ་རི་ནང་ལ་ད་ད་ལྟ་སློབ་གྲྭ་མཐར་སོན་ཏེ་ཅིག་ཕྱག་ལས་གནང་བཞིན་འདུག་ཁྱེད་རང་གི་ཅིག་རྒྱབ་ལྗོངས་འདྲ་བ་བོད་མི་སློབ་སྦྱོང་ཅིག་ཆུང་དུས་ནས་གོ་སྐབས་མ་རག་མཁན་ཚོ་ལ་ཨ་ནི་སློབ་སྦྱོང་གི་གོ་སྐབས་དེ་ཅིག་ཟིན་ཡ་ད་ད་ལྟ་སློབ་སྦྱོང་གནང་བཞིན་ཡིན་པའི་བོད་མི་ཚོ་ལ་རེད། ཅིག་བསམ་བློ་ཅིག་བསམ་ཚུལ་ག་འདྲ་ཡོད་པ་ཡིན་ན། ཅིག་སློབ་སྦྱོང་གི་གོ་སྐབས་ཟིན་ཡ་དང་སློབ་སྦྱོང་གནང་ཡ་དང་དེ་འདྲའི་ཐོག་ལ་ལན་དང་བསླབ་བྱ་དེ་འདྲ་ག་རེ་ཡོད་པ་ཡིན་ན། ང་རང་གི་བསམ་ཚུལ་འདྲ་བོ་ཡིན་ན། དངོས་གནས་ང་ཚོ་བོད་མི་རིགས་ལབ་མཁན་དེ་དཀའ་ངལ་དང་སྡུག་བསྔལ་མྱངས་ཐུབ་མཁན་ཅིག་མི་རིགས་ཤིག་རེད། ཨ་ནི་ང་རང་གི་རེ་བ་ལ་དེ་མུ་མཐུད་ནས་དངོས་གནས་ཅིག་དཀའ་ལས་སོ་སོ་ལ་གོ་སྐབས་རེ་ཡོད་པ་ཡིན་ན། གོ་སྐབས་དེ་ཟིན། དངོས་གནས་ནམ་ཡང་མ་བརླག་པ་བྱས། གོ་སྐབས་དེ་ད་གོ་སྐབས་ཡིན་པ་ངོས་འཛིན་བྱས་ནས་ད་ལུང་པ་ཅིག་རང་དབང་ཡོད་པའི་ལུང་པའི་ནང་བསྡད་མཁན་ཕྲུ་གུ་དེ་ཚོ་སློབ་ཕྲུག་པ་དེ་ཚོ་ཚང་མ་ཅིག་སོ་སོ་གི་ང་རང་གཅིག་པུ་མེད་ན་སོ་སོ་གི་བོད་མི་རིགས་དང་ཨ་ནི་སོ་སོ་གི་ནང་མི་ཡིན་ན་རེད། ཕ་མ་ཡིན་ན་ཤ་ཁྲག་ཅིག་ཡོད་པ་བྱས་བྱས་དངོས་གནས་གོ་སྐབས་དེ་ཟིན་བྱས་མུ་མཐུད་ནས་དཀའ་ལས་ཨ་ནི་རྒྱབ་བྱས་ག་རེ་ན་ཅིག་སློབ་སྦྱོང་དེ་མུ་མཐུད་ནས་ཤུགས་ཆེན་པོ་ཤུགས་ཆེན་པོ་ཅིག་མི་རིགས་གཞན་དང་མ་འདྲ་བ་སོ་སོ་གི་དཀའ་ལས་ང་ཐུབ་ལས་འགན་ཅིག་ཡོད་བསམ་ནས་ཅིག་བྱས་ལས་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ངའི་རེ་བ་ལ་དེ་བྱེད་ཡག་གི་རེ་སྐུལ་ཆེན་པོ་ཞེ་དྲག་ཡོད། དེ་རིང་ང་ཚོའི་གནས་འདྲི་ཞུ་ཡུལ་དེ་འཆི་མེད་སྒྲོལ་མ་ལགས་ཡིན། འཆི་མེད་སྒྲོལ་མ་ལགས་དེ་རིང་ང་ཚོའི་ལས་རིམ་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། འཆི་མེད་སྒྲོལ་མ་ལགས་ཐུགས་རྗེ་ཆེ། དེ་བཞིན་རྣམ་པ་ཚོས་དེ་རིང་ང་ཚོའི་རླུང་འཕྲིན་གྱི་དྲ་བརྙན་གླེང་མོལ་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བདུན་ཕྲག་རྗེས་མའི་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ག་རེ་ཅིག་བསམ་དྲན་བསམ་ན་སློབ་སྦྱོང་བྱེད་ག་འགྲོ་གི་ཡོད་ཟེར་སེམས་ནང་ང་རང་གི་ད་གུས་དེ་ཅིག་ག་རེ་ཟེར་དགོས་རེད། སེམས་ནང་ལ་ཤུགས་ཆེན་པོ་འགྲོ་གི་ཡོད། ད་དེ་འདྲའི་སེམས་ནང་སོ་སོ་ཆུང་དུས་ནས་ཡོད་དུས་ཅིག་སློབ་སྦྱོང་བྱས་ན་པས་ད་ང་རང་གི་དེ་ངེད་རང་ལས་འགན་རེད། དེ་ང་བྱེད་ཡ་ཡོང་ཡ་གི་རྒྱུ་མཚན་འདྲ་བོ་དེ་དེ་ཆགས་བསྡད་རེད་ཟེར་སེམས་ནང་ལ་དེ་དྲན་དུས་སློབ་སྦྱོང་བྱས་ན་པས་ཅིག་སློབ་སྦྱོང་འོ་དེ་དཀའ་ལས་ཁག་པོ་ཞེ་པོ་འདུག་ཟེར་ཡང་རེད་མི་འདུག་ཅིག་སློབ་སྦྱོང་བྱེད་དུས་དགའ་སྣང་འདྲ་བོ་ཅིག་སོ་སོ་གི་ཅིག་སློབ་ཚན་གསར་པ་དེ་འདྲས་ཅིག་སོ་སོ་ཧ་མ་གོ་ཡ་གོ་མ་མྱོང་ཡ་དེ་འདྲས་རྒན་ལགས་ཀྱིས་དེ་འདྲས་བསླབ་དུས་སྐྱོ་དེ་ཅིག་སེམས་ལ་དགའ་སྣང་དང་ཚོར་སྣང་ཅིག་མ་འདྲ་བ་དེ་འདྲས་བྱུང་སོང་། དེ་ནས་སློབ་སྦྱོང་ལ་སོ་སོ་གི་དགའ་སྣང་དང་ཚོར་སྣང་ཅིག་དོ་སྣང་འདྲ་བོ་ཡོད་དུས་ག་རེ་ཅིག་བྱས་པ་ཡིན་ན་པས་སོ་སོ་སེམས་ནང་ལ་ཅིག་དཀའ་ངལ་མེད་རྒྱུ་འདྲ་བོ་དང་ཅིག་སོ་སོ་དགའ་ཡ་དེ་འདྲ་ཡོང་གི་འདུག་བ། དེ་ཡོང་ཚར་རྗེས་ལ་ཞེ་དྲག་དཀའ་ལས་མེད་པ་འདྲ་བོ་མཐོང་གི་འདུག་ང་རང་སེམས་ནང་། འཆི་མེད་སྒྲོལ་མ་ལགས། ཨ་ནི་ཁྱེད་རང་ཉེ་ཆར་ད་མི་ཌལ་བྷི་རི་ནས་སློབ་གྲྭ་ཐོན་འདུག་ཨ་ནི་མི་ཌལ་བྷི་རི་སློབ་གྲྭ་ཆེན་མོའི་ནང་ལ་ཁྱེད་རང་གིས་ཆབ་སྲིད་རིག་གནས་དང་ཡང་རྒྱ་སྐད་དེ་འདྲ་སྦྱངས་གནང་འདུག་ཨ་ནི་དམིགས་ཡུལ་ག་རེ་ལ་གཟིགས་ནས་ཁྱེད་རང་གིས་ད་ལོ་4་ཆབ་སྲིད་རིག་གནས་དང་ཡང་རྒྱ་སྐད་སྦྱངས་གནང་བ་ཡིན་ན། ད་ག་རེ་ད་དམིགས་ཡུལ་ལབ་ན་དམིགས་ཡུལ་དེ་ད་དངོས་གནས་ད་དུས་ཚོད་ཡིན་ན་འགྱུར་ལྡོག་འགྲོ་བཞིན་པ་རེད། ཨ་ནི་ག་རེ་ཡིན་ན་ང་རང་ཚོ་དམིགས་ཡུལ་ག་རེ་ཟིན་ན་པས་ཅིག་འགྱུར་ལྡོག་མང་པོ་ཅིག་འགྲོ་གི་འདུག་ད་དཔེར་ན་ཆ་བཞག་ང་རང་དང་པོ་ཨ་རི་ལ་ཚུར་ཡོང་དུས་སེམས་ནང་ལོགས་ལ་སོ་སོ་ལུང་པའི་ནང་ལ་སྐྱེ་དམན་ཟེར་ཡ་བོད་མི་དེ་ཚོ་གི་འཚོ་བ་སྐྱེལ་སྟངས་དང་མྱོང་སྟངས་ལ་ལྟ་དུས་ད་ང་རང་སེམས་ནང་ལ་ད་ང་བོད་ལ་མར་འགྲོ་ནས་བོད་ནང་ལོགས་ལ་སྤྱིར་བཏང་གི་ཅིག་སྨན་ཁང་འདྲ་བོ་དེ་འདྲ་བཙུགས་བྱས་སྐྱེ་དམན་དེ་ཚོ་ད་སྤུ་གུ་སྐྱེས་དུས་ཀྱི་དཀའ་ངལ་ཞེ་པོ་ང་རང་ཆུང་དུས་མཐོང་མྱོང་ཡོད། དེ་འདྲའི་གི་བྱེད་ཡ་གི་དང་པོ་ང་དམིགས་ཡུལ་ཡོད། དང་པོ་ཅིག་མཐོ་རིམ་སློབ་གྲྭ་མ་འགྲོ་སྔོན་ལ། དེ་རྗེས་སུ་མཐོ་རིམ་སློབ་གྲྭ་འགྲོ་དུས་ད་ག་རེ་མཐོང་རྒྱ་དང་ཐོས་རྒྱ་དེ་ཚོ་ཆེ་སུ་འགྲོ་དུས་སྤྱིར་བཏང་གི་ལུང་པ་གཞན་ནས་ཡོང་རྒྱུ་སྤུ་གུ་མང་པོ་ཅིག་ཐུག་དུས་ཨ་ནི་འཛམ་གླིང་གི་སྤྱི་ཚོགས་སྤྱིར་བཏང་གི་ད་འཛམ་གླིང་གི་གནས་སྟངས་འདྲ་བོ་ཅིག་ལྟ་དུས་དེ་གི་ད་དམིགས་ཡུལ་འདྲ་བོ་དེ་ཞེ་དྲག་འགྲུབ་ཐུབ་ཡག་གི་དེ་འདྲའི་ཁག་པོ་ཞེ་དྲག་ཆགས་འདུག་ཨ་ནི་སེམས་ནང་ལ་ད་ག་རེ་ན་བོད་ནང་ལ་མར་འགྲོ་ཡ་ད་ཅིག་བྱེད་ཡ་དེ་འདྲ་ཁག་པོ་ཆགས། དེ་ནི་ང་རང་བསམ་ལ་ད་དེ་ཡོང་ས་མ་རེད་བསམ་ནས་ཨ་ནི་ང་རང་གི་དམིགས་ཡུལ་དེ་དེ་ག་རེ་ཟེར་དགོས་རེད། མ་འདྲ་བ་གྱུར་པ་ཡིན། དེ་ཨ་ནི་རྗེས་སུ་ལ་ད་ལྟ་ཁྱོད་ལབ་པ་ནང་བཞིན་ཆབ་སྲིད་དང་ཨ་ནི་རྒྱ་ཡིག་སྦྱངས་པ་ཡིན། ཆབ་སྲིད་དང་རྒྱ་ཡིག་སྦྱངས་པ་ཡིན་ན་ངའི་སེམས་ནང་ལ་ག་རེ་དྲན་གྱི་འདུག་ལབ་ན། རྗེས་སུ་ལ་ཅིག་ག་རེ་ཟེར་དགོས་རེད། ད་ཨིན་ཇི་ནང་ལ་international relation དེ་འདྲ་ལ་ཅིག་མ་འོངས་པ་ལ་ལས་ཀ་བྱེད་ཀྱི་གོ་སྐབས་དེ་ནི་ཏེས་ངའི་གོ་སྐབས་ཏེས་ཡོད་རེད་བསམ་གྱི་འདུག་ཡིན་ནའི་ཅིག་བོད་ནང་ལ་མར་འགྲོ་ནས་ཡང་སློབ་གྲྭ་བཙུགས་ཡ་དེ་ལས་ཅིག་ག་རེ་དམིགས་ཡུལ་འགྲུབ་ཐུབ་ཡ་འདྲ་བོ་རེད་བསམ་ནས་ཨ་ནི་ངས་ད་ཆབ་སྲིད་དང་རྒྱ་ཡིག་སྦྱངས་ཡ་ཡིན། ལགས་སོ། ཨ་ནི་ཁྱེད་རང་གོང་དུ་ད་ཁྱེད་རང་གི་བུད་མེད་ཀྱི་གནད་དོན་འདི་འདྲའི་སྐོར་ལ་གསུང་གི་འདུག་ད་ཁྱེད་རང་བོད་པའི་བུ་མོ་ཅིག་ཡིན་པའི་ཆ་ནས་བུད་མེད་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་བོད་པའི་བུད་མེད། བཀྲ་ཤིས་བདེ་ལེགས། རྣམ་པ་ཚོས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གླེང་མོལ་ལས་རིམ་ལ་གཟིགས་གནང་གི་ཡོད་པ་རེད། ང་བསྟན་འཛིན་ནོར་གཡང་ཡིན། དེ་རིང་ཁ་སང་ཡིན་པ་ཡིན་ན་དེང་དུས་ཀྱི་རྒྱལ་སྤྱིའི་མཚན་ལྡན་གྱི་སློབ་སྦྱོང་གནང་མཁན་བོད་མི་ན་གཞོན་མང་དུ་འགྲོ་བཞིན་ཡོད་པ་མ་ཟད། ཤེས་ལྡན་ཅན་གྱི་ན་གཞོན་དེ་ཚོ་ཡིན་ན་རང་རང་སོ་སོའི་མི་ཚེའི་ལམ་ཁ་འདྲ་མིན་སྣ་ཚོགས་བྱས་ནས་ཤེས་ཡོན་གྱི་གོ་སྐབས་ཐོབ་ཡོད་པ་རེད། འཆི་མེད་སྒྲོལ་མ་ལགས་ནི་བོད་ཀྱི་འབྲོག་ཁུལ་དུ་ལོ་13་རིང་སློབ་སྦྱོང་གི་གོ་སྐབས་རྩ་བ་ནས་མི་བྱུང་བའི་བོད་མི་གཞོན་སྐྱེས་ཅིག་ཡིན་པ་ཡིན་ནའི། ད་དེང་སྐབས་ཨ་རིའི་ནང་སྙན་གྲགས་ཆེ་བའི་སློབ་སྦྱོང་གི་བྱ་དགའ་གེ་ཊི་མི་ལེ་ནི་ཡམ་སློབ་ཡོན་ཐོབ་མཁན་བོད་མི་དང་པོ་དེ་ཆགས་ཀྱི་ཡོད་པ་མ་ཟད། ཟླ་ཤས་སྔོན་འཆི་མེད་སྒྲོལ་མ་ལགས་སྐད་གྲགས་ཆེ་བའི་མི་ཌལ་བྷ་རི་སློབ་གྲྭ་ཆེན་མོ་ནས་ཐོན་རྗེས་ད་ལྟ་འཛིན་རིམ་10་པའི་དགེ་རྒན་གྱི་ཕྱག་ལས་གནང་བཞིན་ཡོད་པ་རེད་འདུག་དེ་རིང་འཆི་མེད་སྒྲོལ་མ་ལགས་སུ་ཁོང་གི་སློབ་སྦྱོང་གི་ཉམས་མྱོང་སོགས་ཀྱི་སྐོར་ལ་བཀའ་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་འཆི་མེད་སྒྲོལ་མ་ལགས། བཀྲ་ཤིས་བདེ་ལེགས་ནོར་གཡང་ལགས། བཀྲ་ཤིས་བདེ་ལེགས། ད་འཆི་མེད་སྒྲོལ་མ་ལགས་གོང་དུ་ཞུས་པ་ཡིན། ཁྱེད་རང་གེ་ཊི་མི་ལེ་ནི་ཡམ་སློབ་ཡོན་ཞེས་པའི་ད་ཨ་རིའི་ནང་ལ་སློབ་ཡོན་སྐད་གྲགས་ཆེན་པོ་དང་འགྲན་བསྡུར་ཆེན་པོ་འདི་འདྲའི་གི་སློབ་ཡོན་ཅིག་ཁྱེད་རང་2008་ལོ་ནང་ལ་སློབ་ཡོན་དེ་ཐོབ་འདུག་སློབ་ཡོན་འདི་ཡིན་པ་ཡིན་ན་སྤྱིར་བཏང་ནས་ཨ་རིའི་ནང་གི་སློབ་ཕྲུག་འདི་ཚོའི་ཅིག་སློབ་ཡོན་དེ་རག་ཡ་ལ་འགྲན་བསྡུར་ཆེན་པོ་དང་ཨ་ནི་མང་ཆེ་བ་ཅིག་ད་ཁྱོན་བསྡོམས་ལོ་15་16་འདི་འདྲའི་ནང་སློབ་སྦྱོང་གནང་ནས་ཨ་ནི་ད་དུང་རག་ཡ་དེ་འདྲ་དཀའ་ལས་ཁག་པོ་ཡོད་ས་རེད། ཡིན་ནའི་ཁྱེད་རང་ཡིན་པ་ཡིན་ན་ཅིག་ཁྱོན་བསྡོམས་ལོ་5་ལས་སློབ་སྦྱོང་མེད་པ་བྱས་དེ་འདྲའི་གི་སློབ་ཡོན་དེ་འདྲ་ཐོབ་ར། ཨ་ནི་འདིའི་སྔོན་ནས་ད་ལོ་13་ཁྱེད་རང་ད་འབྲོག་ཁུལ་ནང་ལ་འཚར་ལོངས་བྱུང་ཡོད་དུས་འདིའི་སྐོར་ལ་ད་ཐོག་མར་བཀའ་འདྲི་ཞུ་འདོད་བྱུང་སོང་། ཨ་ནི་ཁྱེད་རང་གི་ད་ཆུང་དུས་ཀྱི་མི་ཚེ་དང་ཅིག་ཉིན་རེའི་འཚོ་བ་དང་ཅིག་འབྲོག་སའི་ནང་ད་འབྲོག་ཁུལ་ནང་ལ་འཚར་ལོངས་བྱུང་བའི་ཅིག་ག་འདྲ་ར་བྱུང་བ་ཡིན་ན། ཡ་ཡ། ཨ་ནི་ད་མདོར་བསྡུས་ཅིག་ཞུས་པ་ཡིན་ན་ད་ལྟ་ང་རང་སྐྱེས་ས་ཡི་ས་ཆ་འདི་ཁམས་ལི་ཐང་ཨོ་ཐོག་གྲོང་ཁུག་གྲོང་པ་ཅིག་ལ་རེད། ཨ་ནི་ད་ལྟ་ད་འབྲོག་པ་གི་འཚོ་བ་སྐྱེལ་སྟངས་འདི་ད་བོད་རིགས་མང་པོ་ཅིག་གིས་ཧ་གོ་མདོག་ཁ་པོ་རེད། ད་འབྲོག་པ་ལ་ཅིག་ཡོད་ན་མེད་ན་གལ་ཆེ་ཤོས་དེ་ད་སེམས་ཅན་རེད། དུག་ལོག་གྱོན་ཡ་ཡིན་ན་རེད། ཟ་ཡ་ཡིན་ན་རེད། འཐུང་ཡ་ཡིན་ན་རེད། ཚང་མ་འབྲོག་པ་སེམས་ཅན་འགྲམ་ནས་རག་གོ་ར། ཨ་ནི་ང་རང་ཡིན་ན་ཆུང་དུས་ཅིག་ག་རེ་ཟེར་ད་ཁྱོད་རང་གིས་གོང་དུ་ཞུས་པ་ནང་བཞིན་ལོ་13་བར་དུ་ལ་འབྲོག་པའི་སྒང་ལ་ཨ་ནི་སེམས་ཅན་འཚོ་བྱས་ལུག་དང་ལོ་5་6་ ཟིན་པ་དང་ཅིག་སོ་སོ་གི་རྐང་པ་གི་གོམ་པ་རྒྱབ་ཐུབ་པ་ཙམ་གྱི་ཅིག་ལ་བརྟེན་ནས་ད་ལྟ་ག་རེ་ཟེར་དགོས་རེད། སེམས་ཅན་དེ་འདྲ་འཚོ་ནས་འབྲོག་པ་སྒང་ལ་བསྡད་པ་རེད། ཨ་ནི་རྗེས་སུ་ལོ་13་12་13་རྗེས་ལ་ཨ་ནི་ཚུར་རྒྱ་གར་ལ་སློབ་སྦྱོང་བྱེད་ཡ་གོ་སྐབས་རག་རེད། ཨ་ལེ་ལགས་སོ། ཨ་ནི་ཁྱེད་རང་རྒྱ་གར་ལ་ག་དུས་ཕེབས་པ་ཡིན་ན། ད་ཡག་པོ་ཅིག་དྲན་གྱི་མི་འདུག་རྒྱ་གར་ལ་ཕེབས། When you hold the pen like this, you know, and she would teach me how to hold in three fingers. And the first time when I wrote the alphabets in Tibetan, ཀ་ཁ་ག་ང, I just felt amazing. I don't know, I felt really good. ཨ་ནི་ཆོས་སྒྲོན་ལགས་ད་ཁྱེད་རང་རྒྱ་གར་ལ་ད་ལོ་ཁ་ཤས་ཅིག་བཞུགས་ནས་འདི་ནས་ཡང་ཁྱེད་རང་ཡང་བསྐྱར་ད་ཨ་རིའི་ནང་ལ་ཨ་རིའི་མངའ་སྡེ་ནིའུ་ཡོག་ནང་ལ་ཚུར་ཕེབས་འདུག་ཨ། ཨ་ནི་ཨ་རིའི་མངའ་སྡེ་ད་ནིའུ་ཡོག་ལ་ཡང་ས་ཆ་གསར་བ་ཡང་བསྐྱར་འགྲོ་ཅིག་ད་མི་ཚེ་གསར་བ་ཅིག་སྐྱེལ་དུས་ཁྱེད་རང་དཀའ་ལས་ག་འདྲས་རེ་བྱུང་པ་ཡིན་ན། སློབ་སྦྱོང་དང་དེ་འདྲ་གནང་ཡ་དེ་འདི་ཚོའི་ཐོག་ལ་ཡང་ཅིག་ཉམས་མྱོང་ག་འདྲས་རེ་བྱུང་པ་ཡིན་ན། ད་མི་ད་ས་ཆ་གསར་བ་རེད། ཨ་ནི་སྐད་རིགས་ཡིན་ན་ཚང་མ་གསར་བ་རེད། དབྱིན་སྐད་ཐོག་ནས་ཨ་ནི་རྒྱ་གར་ལ་ལོ་2་ཙམ་ཞིག་བསྡད། ལོ་2་དེ་བསྡད་པ་དེ་ལ་ཞེ་དབྱིན་སྐད་ཟེར་ཞེ་དྲག་གི་སྦྱང་ཡ་གི་གོ་སྐབས་རག་ཡོད་མ་རེད། མང་ཆེ་བོད་ཡིག་དེ་འདྲ་སྦྱང་རོགས། ཨ་ནི་ཚུར་སླེབས་དུས་སྤྱིར་བཏང་གི་ལོ་ཡིན་ན་དེ་ག་རེ་ཟེར་དགོས་རེད། ད་དབྱིན་ཇི་གི་ཐོག་ནས་འགྲོ་བ་ཡིན་ན་ཁོ་རང་ཚོ་གི་ལོ་ལ་དཔག་པའི་འཛིན་གྲྭ་ནང་བླུགས་འདུག་བ། ཅིག་སོ་སོ་གི་ང་རང་འདིར་ཡོང་དུས་ག་ད་ལོ་དེ་སླེབས་དུས་ལོ་14་15་ཟེར་ཚར་རེད། དེ་ནི་ཁོང་ཚོ་གི་ལམ་སང་ག་རེ་ཟེར་དགོས་རེད། ཅིག་ང་རང་བས་རྒྱ་གར་ལ་འཛིན་གྲྭ་གསུམ་པ་མ་ཤེས་ཚར་མ་རེད། འདིར་སླེབས་དུས་ལམ་སང་ཅིག་འཛིན་གྲྭ་དགུ་པ་ཡ་དེ་འདྲས་འགྲོ་དགོས་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་བ། དེ་ནི་འདི་འདྲས་ཆགས་དུས་ཁག་པོ་ཞེ་དྲག་འདུག་ག་རེ་ཟེར་ན་ང་རང་འདི་སྔོན་ལ་སློབ་གྲྭ་ཞེ་དྲག་འགྲོ་མྱོང་ཡོད་མ་རེད། འདི་ལ་ཚུར་ཡོང་དུས་འདི་སྤུ་གུ་འཛིན་གྲྭ་ནང་ཡོད་པ་ཚང་མ་སོ་སོ་ཆུང་དུས་ནས་གོ་སྐབས་རག་རྒྱུ་གོ་སྐབས་བཟང་པོ་རག་རྒྱུ་དེ་འདྲ་སྤུ་གུ་མང་ཆེ་བ་དེ་འདྲ་རེད། ཨ་ནི་དེ་མཉམ་དུ་ལ་ཅིག་ག་རེ་ཟེར་སྐད་རིགས་ཡིན་ན་གསར་པ་སྦྱང་། ཨ་ནི་སློབ་ཚན་ཚང་མ་གསར་པ་རེད། དེ་འདྲ་སྦྱང་ཡ་དཀའ་ལས་དངོས་གནས་དཔེ་མི་སྲིད་བྱུང་སོང་། ཡིན་ནའི་ཡང་ཅིག་ད་རྒན་ལགས་དང་སོ་སོ་གི་ནང་མི་དེ་ཚོ་བཀའ་དྲིན་གྱིས་ཅིག་རོགས་རམ་མང་པོ་ཞིག་བྱས་ནས་ང་རང་ཡིན་ན་དཔེ་དཀའ་ལས་རྒྱག་ཐུབ་ཡ་དང་དེ་འདྲ་བྱུང་སོང་། ཨ་ནི་ཅིག་སོ་སོ་དཀའ་ལས་རྒྱབ་ནས་འདི་ལ་གོ་སྐབས་བཟང་པོ་ཡོད་ཙང་ཨ་ནི་ཅིག་ག་ལབ་དགོས་རེད། སློབ་ཚན་དེ་ཚོ་ནས་སྦྱང་ཡ་དེ་ཚོ་ལས་སླ་པོ་དེ་ཚོ་བྱུང་སོང་སྟེ། ཨ་ལེ་ལེ། ཨ་ནི་ཁྱེད་རང་ད་དཀའ་ལས་དངོས་གནས་བརྒྱབ་པ་གསལ་པོ་རེད་ཤག་གང་ཡིན་ཟེར་ན་ཁྱེད་རང་ད་འབྲོག་ཁུལ་ནང་ལ་ལོ་13་ཞིག་ད་སློབ་སྦྱོང་དེ་འདྲ་མེད་ནས་ཁྱེད་རང་ལོ་13་ད་འབྲོག་ཁུལ་ནང་ལ་ཁམས་ནང་ལ་འཚར་ལོངས་བྱུང་བ་རེད། དེ་ནས་ཡང་རྒྱ་གར་ལ་ཚུར་ཕེབས། ཨ་ནི་དེ་ནས་ཡང་གསར་པ་ད་ལོ་4་ནང་ལ་ཁྱེད་རང་གིས་ད་ལོ་13་གི་སློབ་སྦྱོང་གནང་འདུག་ཨ། ཨ་ནི་འདི་བཀའ་འདྲི་ཞུ་འདོད་བྱུང་། ད་ཁྱེད་རང་གིས་ད་སློབ་སྦྱོང་འདི་འདྲས་ལ་ཧུར་བརྩོན་གནང་ཡ་ད་སློབ་སྦྱོང་འདི་འདྲས་ད་ཅིག་སྦྱང་ཡ་ལ་སེམས་ཤུགས་དང་སྙིང་རུས་འདི་ཁྱེད་རང་ག་ནས་བྱུང་བ་ཡིན་ན། ད་དང་པོ་ད་དངོས་གནས་ཅིག་ང་རང་གི་སྙིང་རུས་འདྲ་བོ་ག་རེ་ན། ད་དང་པོ་ང་རང་ཚོ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་བོད་མི་མང་པོ་ཅིག་སོ་སོ་གི་ཕ་ཡུལ་སོ་སོའི་ལུང་པ་སོ་སོའི་ཕ་མ་ཚང་མ་ནི་བོད་ནང་ལོགས་ལ་བཞག་ནས་སོ་སོ་ད་སློབ་སྦྱོང་ཟེར་ཡ་དེ་སྦྱང་ག་ཡོང་ར། ཨ་ནི་ང་རང་ཆུང་དུས་ནས་སེམས་ནང་ལ་ད་ང་རང་འདི་ལུང་པ་གཞན་གྱི་ལུང་པ་ཅིག་ལ་འགྲོ་དགོས་ཡ་རྒྱུ་མཚན་དེ་ཅིག་2001་ཡིན་ན་2000་ལོ་ཡང་གཅིག་རེད། ཁྱེད་རང་གཞི་ནས་ད་སློབ་སྦྱོང་གི་གོ་སྐབས་དང་པོ་དེ་ད་རྒྱ་གར་ལ་ཐོབ་རེད་པ། ལགས་རེད་ཨང་། ལགས་སོ། ཨ་ནི་ཕར་རྒྱ་གར་ནང་ལ་ཁྱེད་རང་སློབ་གྲྭ་ག་པ་ལ་ཕེབས་པ་ཡིན་ན། ཨ་ནི་ཅིག་དུས་ཡུན་ག་ཚོད་སློབ་སྦྱོང་གནང་པ་ཡིན་ན། སློབ་སྦྱོང་ག་རེ་ག་རེ་གནང་པ་ཡིན་ན། ད་རྒྱ་གར་ལ་དང་པོ་འགྲོ་དུས་ད་བོད་ནས་ཡོང་པའི་སྤུ་གུ་མང་ཆེ་འདྲ་བ་དང་ཅིག་ག་རེ་ཟེར་དགོས་རེད། TCV་ད་ལྟ་བོད་གཞུང་གི་སློབ་གྲྭ། ང་རང་འགྲོ་ས་འདི་བེ་ལ་ཀུ་པི་རེད་པ། ཨ་ནི་ད་ལྟ་བེ་ལ་ཀུ་པི་OC་ཟེར་ན་ད་Opportunity Class་ལབ་དང་དབྱིན་ཇི་གི། ད་ལྟ་སྤུ་གུ་ལོ་དེ་རྒན་པ་དེ་ཚོ་ཅིག་དམིགས་བསལ་གྱི་གོ་སྐབས་དེ་འདྲ་སྤྲད་ས་གི་འཛིན་གྲྭ་ལོ་གཅིག་སྟེ། དེ་ནས་འཛིན་གྲྭ་OC་ནས་འཛིན་གྲྭ་གསུམ་པ་བར་དུ་འགྲོ་རེད། དེ་ནས་འཛིན་གྲྭ་གསུམ་པ་ནང་ལོགས་ལ་སྤྱིར་བཏང་གི་ད་སྡེ་ཚན་གཙོ་བོ་རོ་དེ་བོད་ཡིག་དང་ཨ་ནི་དབྱིན་ཇི། ཨ་ནི་ཚན་རིག་ཨ་ནི་སྤྱི་ཚོགས་རིག་གནས། ཨ་ནི་ཨང་རྩིས། དོན་ཚན་བཞི་ལྔ་ཙམ་འདུག་པ། ཨ་ནི་དེ་བྱས་དེ་རྗེས་སུ་ཚུར་ཨ་རིར་སླེབས་ར། ལགས་ལགས་སོ། ཨ་ནི་ཆོས་སྒྲོན་ལགས་ཁྱེད་རང་གི་ད་མི་ཚེའི་ད་ལོ་རྒྱུས་འདྲ་བོ་ཅིག་ད་ད་ལྟ་རྒྱ་གར་ལ་ཚུར་ཕེབས་སྟངས་དང་དེ་འདྲའི་ཐོག་ལ་ཡང་དབྱིན་ཇིའི་ནང་ལ་ཁྱེད་རང་གི་ཅིག་ད་ལྟ་མི་ཌལ་བ་རི་མཐོ་སློབ་ལ་མི་ཌལ་བ་རི་སློབ་གྲྭ་ཆེན་མོའི་ནང་ལ་ཡོད་པའི་སྐབས་ལ་ཁྱེད་རང་གསུང་སྐྱོར་ཞིག་འདུག་འོན་ཏེ་ད་ལྟ་ང་ཚོ་གཟིགས་རོགས་གནང་། I was a Tibetan yak herder in Tibet. I was an illiterate person who didn't know how to read, didn't even know how to hold a pen. When I was 7 or 8, I don't remember, my dad took me to this place where I saw, like, schools. You see kids running around and with book bags and reading aloud. I thought it was amazing. I thought, "I wish I could read," you know? It took 2 months to get to India, and you don't really survive unless you're taken care very well. I was lucky enough to put in the box because if you had to walk, you would get frostbites. It's cold, you don't have nothing to eat, basically. You walk in the evening time so the government officials won't catch you. So you don't have a passport, you're escaping illegally to the country. In the daytime, my guide would talk to certain people, like the truck driver, and then ask them to put me as a stuff. They would put me in a box, make holes where I can breathe, and then put in the truck in the daytime. I remember I got sick. Definitely being in the box, having nothing to eat, walking for 2 months almost. The trip, I would say, one of the hardest thing in my life. And some people didn't even survive. We had 30 people, but we ended up with 20 something. I was sent to that school. It's a boarding school. It's called the Tibetan Children Village. I used to hold pen with my whole five fingers on it, and my teacher, she would come and she'd be like, "No, she." གི་ཅིག་ག་རེ་ལ་གདོང་ལེན་གནང་དགོས་རེད་བསམ་གྱི་འདུག་ཨ་ནི་ཅིག་གནད་དོན་ག་རེ་ལ་ཤུགས་རྒྱག་དགོས་རེད་དགོངས་ཀྱི་ཡོད་ན། ད་ད་ལྟ་བུད་མེད་ཀྱི་ང་ཚོ་སྤྱི་བཏང་གི་ད་སྔོན་མ་དང་མ་འདྲ་བའི་སྤྱི་ཚོགས་འགྱུར་བ་འགྲོ་བཞིན་པ་རེད། དེ་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་འགྱུར་ལྡོག་འགྲོ་གི་འདུག་བསམ་གྱི་འདུག་བུད་མེད་དེ་ཚོ་ཡིན་ན་ཅིག་འགན་དེ་ཚོ་འཁྱེར་ཡ་མང་ང་སྤྱི་ཚོགས་ནང་ལོགས་ལ་ཅིག་ཕྱི་ལོགས་འགྲོ་བྱས་ཞབས་ཕྱི་ཞུ་ཡ་དེ་ཚོ་མང་སུ་མང་སུ་བྱེད་ཀྱི་འདུག་ང་བྱེད་ཡ་མཐོང་གི་འདུག་ཨ་ནི་དེ་མུ་མཐུད་ནས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་འདུག་ང་ཚོ་སྔོན་མ་ད་ག་རེ་ཟེར་དགོས་སྐྱེ་དམན་ཟེར་ཡ་དེ་ཅིག་ཐབ་ཚང་ནང་བསྡད་བྱས་ལས་ཀ་བྱས་ནང་མི་སྐྱོང་ནས་བསྡད་ཡ་ཅིག་ག་ལབ་དགོས་སེམས་ནང་ལ་དེ་འདྲའི་གི་ལྟ་སྟངས་འདུག་བ། ད་ང་རང་གི་སེམས་ནང་ལ་སྐྱེ་དམན་ལབ་ཡ་དེ་ཅིག་དེ་འདྲའི་མིན་པ་སོ་སོ་དངོས་གནས་ཀྱི་འཇོན་ཐང་ཡོད་པ་ཡིན་ན་སྤྱི་ཚོགས་ནང་ལ་མ་འགྲོ། སྤྱི་ཚོགས་ནང་ལ་སུ་བུད་མེད་ཡིན་ན་རེད་ཚང་མ་ཞབས་ཕྱི་ཞུ་ཡ་དེ་འདྲ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ལགས་སོ། ཨ་ནི་ཁྱེད་རང་ཡིན་པ་ཡིན་ན་ད་ད་ལྟ་འཛིན་གྲྭ་10་པའི་དགེ་རྒན་ཨ་ནི་ཕྱག་ལས་གནང་གི་འདུག་སློབ་ཚན་ག་རེ་བསླབ་གནང་གི་ཡོད་པ་ཡིན་ན་ཨ་ནི་ཅིག་དགེ་རྒན་གྱི་ཕྱག་ལས་འདི་ད་ག་འདྲ་འདྲ་ཞིག་ད་ལྟ་འགྲོ་གི་འདུག་ད་ལྟ་ང་རང་ལས་ཀ་བྱས་དུས་ད་ག་རེ་ཟེར་ལྟེ་བ་འདྲ་བོ་འདི་ད་ལྟ་ང་འཛིན་གྲྭ་10་པ་ལ་ད་ལྟ་ག་རེ་ཟེར་དགོས་འཛམ་གླིང་རྒྱལ་རབས་བསླབ་དགོས་ར། ཨ་ནི་ད་ལྟ་འདི་སྔོན་དེ་ལ་ང་འདི་སློབ་གྲྭ་འདི་ལ་Ashfield School་ལ་ཡིན། དེ་ལ་Ashfield་སློབ་གྲྭ་ར། མ་ཡོང་སྔོན་ལ་Connecticut་ནང་ལོགས་ལ་Taft School་ལ་ཡོད་རེད། དེ་ལ་དབྱར་ཁ་ང་རང་སློབ་གྲྭ་ཐོན་པ་དང་ལམ་སང་དེ་ལ་ཅིག་ཨིན་ཇི་བསླབ་ཕྱིན་པ། ད་ལྟ་རྒྱལ་ཁབ་གཞན་དག་ནས་སླེབས་རྒྱུའི་སྤུ་གུ་དེ་ཚོ་ལ་ཨིན་ཇི་བསླབ་བྱས། དེ་ནས་དེ་ལ་སླེབས་དེ་ཨིན་ཇི་བསླབ་ནས་དེ་ལ་སླེབས་དུས་ཏོག་ཙམ་ཕན་ཐོགས་སོང་། ག་རེ་ཟེར་ན་འདི་སྔོན་ལ་ཉམས་མྱོང་ཏོག་ཙམ་ཡོད་རེད་བ། ད་དང་པོ་ཅིག་རྒྱལ་རབས་བསླབ་དུས་ད་དང་པོ་ང་ཚོ་སྤྱིར་བཏང་གི་རྒྱལ་རབས་བོད་ཀྱི་རྒྱལ་རབས་གཅིག་པོ་མིན་པ་འཛམ་གླིང་གི་རྒྱལ་རབས་ལབ་དུས་ད་ཨ་ཧྥེ་རི་ཀ་དང་རྒྱ་གར་དང་ཨ་ནི་རྒྱ་ནག་ད་རྒྱལ་རབས་གང་རྒྱལ་ཁབ་གང་ས་ལབ་དུས་ད་ལོ་དང་པོ་དེ་དཀའ་ལས་ཏོག་ཙམ་འདུག་ག་རེ་ཟེར་ན་ང་རང་ཡིན་ན་པས་ཅིག་འཛམ་གླིང་གང་ས་སྐོར་གྱི་ཧ་གོ་མ་རེད་བ། ཨ་ནི་ཞོར་ཞོར་དུ་སྦྱང་གི་སྦྱང་གི་ལབ་ཡ་རེད་བ། འཆི་མེད་སྒྲོལ་མ་ལགས། ཨ་ནི་ཁྱེད་རང་མ་འོངས་པའི་འཆར་གཞི་ག་རེ་ཡིན་པ་ཡིན་ན། ད་མ་འོངས་པ་ལ་ཅིག་རྒྱུན་རིང་པོ་ལ་བསམ་བློ་བཏང་པ་ཡིན་ན། ད་ང་རང་འདི་ལ་བསྡད་ནས་ཅིག་སྤུ་གུ་ལ་སློབ་སྦྱོང་སྤྲད་སྟངས་དང་ཨ་ནི་ག་རེ་ཟེར་དགོས་རེད། ཅིག་སློབ་གྲྭ་འཛིན་སྐྱོང་བྱེད་ཡག་གི་དེ་འདྲ་སྦྱང་ཡག་གི་འདོད་པ་ཞིག་ཡོད། དེ་སྦྱངས་བྱས་ཨ་ནི་མ་འོངས་པ་ལ་ད་རྒྱུན་རིང་པོ་བསམ་བློ་བཏང་པ་ཡིན་ན་ང་རང་མ་བོད་བཙན་བྱོལ་གཞུང་ལ་ཡིན་ན་རེད། སྤྱིར་བཏང་གི་བོད་པ་སྤྱི་ཚོགས་ནང་ལོགས་ལ་ཕར་འགྲོ་བྱས་ནས་ཨ་ནི་སོ་སོ་གི་མི་རིགས་ལ་ཅིག་ག་རེ་ཞབས་ཕྱི་ཞུ་ཡག་གི་རེ་བ་ཆེན་པོ་ཞེ་དྲག་ཡོད། ཨ་ནི་ད་ག་རེ་ཟེར་དགོས་རེད། དུས་ཚོད་ལ་བརྟེན་ནས་ག་འདྲས་འདུག་ལྟ་རྒྱུ་ར། གལ་སྲིད་དགོས་པ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་འགྲོ་ཡག་གི་ད་ལྟ་འདུག